བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་རྒྱལ་ལོ་2143 རབ་གནས་མེ་སྤྲེལ་ལོའི་བོད་ཟླ་12རྒྱལ་ཟླ་བའི་ཚེས་པ་14དང་ཕྱི་ལོ་2017ལོའི་ཟླ་བ་2པའི་ཚེས་པ་9གཟའ་ཕུར་བུའི་ལས་རིམ་སྙན་སྒྲོན་ཞུ་གི་ཡིན། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་ཏི་ལང་ག་ན་མངའ་སྡེའི་སྤྱི་ཁྱབ་བློན་ཆེན་རྣམ་གཉིས་མཇལ་འཕྲད་མཛད་རྒྱུ་རེད་འདུག། བོད་མིའི་སྒྲིག་འཛུགས་ཀྱི་སྐུ་ཚབ་རྣམ་པས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོས་དབུས་པའི་རྒྱལ་ཁབ་ཁག་གི་སྐུ་ཚབ་མི་སྣ་ཁག་དང་མཇལ་འཕྲད་ཀྱིས་བོད་དོན་ཞུ་གཏུག་གནང་འདུག། བོད་མི་མང་སྤྱི་འཐུས་ཚོགས་གཙོ་མཆོག་གིས་སྐུ་ཞབས་ཨེ་ལི་ཡཊ་སྤར་ལིང་སྐུ་ཚེའི་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར་ཁོང་གི་ནང་མིར་ཐུགས་གསོ་གནང་འདུག། གསར་འགྱུར་རྒྱས་པ་གཤམ་ལ་གཟིགས་རོགས་གནང་། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དང་རྒྱ་གར་ལྷོ་ཕྱོགས་ཏི་ལང་ག་ན་མངའ་སྡེའི་སྤྱི་ཁྱབ་བློན་ཆེན་སྐུ་ཞབས་ཀེ་ཅན་དྲ་སེ་ཁར་རའོ་རྣམ་གཉིས་མཇལ་འཕྲད་མཛད་རྒྱུ་མ་ཟད། སྤྱི་ཁྱབ་བློན་ཆེན་མཆོག་དང་མངའ་སྡེའི་གཞུང་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ལ་ཆེ་བསྟོད་ཀྱི་གསོལ་སྟོན་འབུལ་རྒྱུ་རེད་འདུག། དེ་ཡང་དེ་རིང་གཟའ་ཕུར་བུའི་ཉིན་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་རྒྱལ་ས་ལྡི་ལིའི་ནང་བདུན་ཕྲག་གཅིག་ཙམ་གྱི་མཛད་འཕྲིན་ཡོངས་སུ་གྲུབ་ནས། རྒྱ་གར་ལྷོ་ཕྱོགས་ཨན་དྷྲ་པྲ་དེཤ་མངའ་སྡེའི་གྲོང་ཁྱེར་བི་ཇེ་ཝ་རའི་ནང་ཆིབས་བསྒྱུར་བསྐྱངས་ཡོད་པ་རེད། དེ་རིང་བི་ཇེ་ཝ་ར་གྲོང་ཁྱེར་དུ་ཞབས་སོར་འཁོད་སྐབས་མངའ་སྡེའི་གྲོས་ཚོགས་ཀྱི་ཚོགས་གཙོ་སྐུ་ཞབས་ཀེ་ཀོ་ལེ་ཌ་སི་ཝ་པྲ་སཱད་རའོ་དང་། གཞན་ཡང་ས་གནས་གཞུང་འབྲེལ་མི་སྣ་སོགས་ཀྱིས་ཕེབས་བསུ་ཞུས་འདུག། ཐེངས་འདིར་བི་ཇེ་ཝ་ར་དང་ཧའེ་དར་བཱད་གཉིས་སུ་མཛད་འཆར་གང་དང་གང་ཡོད་སྐོར་ཞིབ་ཕྲ་ཆིབས་ཞབས་སུ་ཡོད་པ་ལྡི་ལི་སྐུ་ཚབ་དོན་གཅོད་ཟུར་པ་བཀའ་ཟུར་བསྟན་པ་ཚེ་རིང་ལགས་ཀྱིས་འདི་ག་ངོ་སྤྲོད་གནང་གསལ། ལྷོ་ཕྱོགས་མར་ཆིབས་བསྒྱུར་གནང་བྱས་ད་དེ་ཨན་དྷྲ་པྲ་དེཤ་མངའ་སྡེ་དང་ཏེ་ལི་ག་ན་ད་ང་ཚོ་གསར་པ་བྱུང་བ་ལ་འདི་གཉིས་ཆིབས་བསྒྱུར་གནང་གི་ཡོད་རེད། དེ་ཆིབས་བསྒྱུར་གནང་བྱས་ནས་ཨན་དྷྲ་པྲ་དེཤ་ཆིབས་བསྒྱུར་གནང་གཙོ་བོ་དེ་མ་གིར་ཨན་དྷྲ་པྲ་དེཤ་ནང་ལ་ཡང་རྒྱ་གར་རྒྱལ་ཡོངས་ཀྱི་བུད་མེད་ཀྱི་ཡང་གྲོས་ཚོགས་ཀྱི་ཚོགས་ཆེན་དང་པོ་ཚུགས་གནང་གི་ཡོད་པ་རེད། བྱས་དེའི་དབུ་འབྱེད་ལ་རྒྱལ་བ་རིན་པོ་ཆེ་གདན་འདྲེན་ཞུས། དེ་ཞུས་པ་དང་ཆབས་ཅིག་ལ་ཨ་ནི་ཨན་དྷྲ་པྲ་དེཤ་གི་ད་གཞུང་འབྲེལ་གྱི་མདུན་ཤོག་དེ་གཞུང་འབྲེལ་བྱས་གནང་བ་རེད། ཡང་མ་གིར་གྱི་ཁོང་ཚོས་ཅིག་མཇལ་བྱས་ཏེ་རྗེས་མ་ཡང་རྒྱལ་བ་རིན་པོ་ཆེ་ལ་ཡང་ཨན་དྷྲ་པྲ་དེཤ་ལ་ཡང་ད་ཨ་ནི་དུས་འཁོར་དབང་ཆེན་ཡིན་ནའི་རེད། གང་ཅི་བཀའ་ཆོས་ཡིན་ནའི་འདི་འདྲ་བྱས་གནང་རོགས་ཞེས་བྱས་ཁོང་ཚོས་འདི་ཞུ་ཡ་རེད་ཤག། བྱས་ཙང་ཏེ་ལི་ག་ན་ལ་ཡང་མངའ་སྡེ་ནང་ཕེབས་ཡ་དེ་མཛད་འཆར་ཁག་གསུམ་སོགས་བྱུང་རེད། གཙོ་བོ་གཅིག་དེ་ད་རྒྱ་གར་རྒྱལ་ཡོངས་ཀྱི་སྐུ་སྲུང་སློབ་གཉེར་ཁང་གི་National Police Academy ཟེར་ཆོག་རེད། ཁོ་རང་ཚོ་རེད་ཀྱི་ཨ་ནི་གསོལ་བ་བཏབ་པ་གཞི་བཟུང་བྱས་བྱས་ད་སྐུ་སྲུང་ད་སྦྱོང་བརྡར་བྱས་ཏེ་བསྟི་གནས་གཙོ་བོ་ཆགས་བསྡད་ཡོད་རེད། དེའི་ཐོག་ལ་ཡང་སྐུ་སྲུང་ཚོ་ལ་ཡང་ད་བཀའ་སློབ་གནང་རོགས་གནང་ཞུ་ཡ་གཙོ་བོ་དེ་རེད། ད་དེའི་རྗེས་ལ་ད་ཨ་མི་རི་ཀའི་ནང་ལ་འདི་བྱུང་རེད། རྒྱལ་བ་རིན་པོ་ཆེ་གི་ག་ས་གོང་ས་ཏཱ་ལའི་བླ་མའི་གི་ཨ་ནི་ Center for Ethics ཟེར་ཆོག་རེད། གང་ཅི་དེ་བཟང་སྤྱོད་དང་བྱམས་བརྩེའི་བསྟི་གནས་ཞེས་ཆོག་རེད། དེའི་གི་ཡན་ལག་ཅིག་ཧའེ་དར་བཱད་ནང་ལ་ཨ་ནི་ཨ་མི་རི་ཀའི་ཁོང་ཚོའི་གང་ལྟར་བསྟི་གནས་དང་ཨ་ནི་མངའ་སྡེ་གཞུང་ནས་ས་ཆ་སྤྲད་ནས་ཁོ་གཉིས་ཐུན་མོང་ཐོག་འདི་ནས་ཡན་ལག་གསར་པ་བཙུགས་དགོས་རེད། བྱས་དེའི་གི་ད་ད་རིང་དེ་ད་དབུ་འབྱེད་ད་མ་རེད་དེ་ད་ལྟ་ག་ཚོད་ད་ས་འཇོག་བྱས་ད་ད་རིང་དབུ་མཛད་སྒོ་འདི་གནང་དགོས་རེད། འདི་གནང་ད་ཆབས་ཅིག་ལ་ཨ་ནི་མངའ་སྡེའི་གཞུང་ནས་གསོལ་བ་བཏབ་པའི་བྱས་བྱས་ཨ་ནི་ཏེ་ལི་ག་ན་གི་གཞོན་སྐྱེས་ཚོ་ལ་ཨ་ནི་མི་མང་ཚོ་མང་ཚོགས་ལ་བཀའ་སློབ་གཏོང་དགོས་ཞུ་བ་རེད། བཀའ་སློབ་དེ་གནང་བྱས་ཨ་ནི་དེ་གནང་རྗེས་ལ་ཨ་ནི་མངའ་སྡེའི་གི་སྤྱི་ཁྱབ་བློན་ཆེན་དང་མངའ་སྡེའི་གཞུང་ཐོག་ནས་རྒྱལ་བ་རིན་པོ་ཆེ་ལ་ཆེ་བསྟོད་གསོལ་སྟོན་ཕུལ་བྱས་འདི་ཞུ་བྱས་འདི་ག་གཙོ་བོ་འདི་རེད་ལགས། གོང་དུ་ངོ་སྤྲོད་གནང་བ་བཞིན་ས་གནས་དེ་གཉིས་ནང་ད་རེས་རྒྱ་གར་རྒྱལ་ཡོངས་བུད་མེད་ཀྱི་གྲོས་ཚོགས་ཚོགས་ཆེན་གྱི་དབུ་འབྱེད་མཛད་སྒོ་དང་། རྒྱ་གར་སྐོར་སྲུང་བའི་སྦྱོང་བརྡར་བསྟི་གནས་ཁང་སོགས་སུ་བཀའ་སློབ་དང་། ལྷག་པར་དུ་ཏི་ལང་ག་ན་མངའ་སྡེའི་གཞུང་གི་གོ་སྒྲིག་འོག་མངའ་སྡེའི་གཞོན་སྐྱེས་གཙོ་བོ་གྱུར་པའི་མང་ཚོགས་ལ་བཀའ་སློབ་དང་། ཕྱོགས་མཚུངས་མངའ་སྡེའི་གཞུང་ནས་གོང་ས་མཆོག་ལ་ཆེ་བསྟོད་ཀྱི་གསོལ་སྟོན་འབུལ་རྒྱུ་ཡིན་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་གཞུང་ཞབས་མི་སྣ་ཟུར་པ་དང་དམག་སྤྱི་ཟུར་པ་སོགས་ལས་གྲུབ་པའི་མི་སྣ་250་ཙམ་ལ་རྒྱ་གར་གྱི་སྲོལ་རྒྱུན་ལེགས་བཤད་ཀྱི་རིན་ཐང་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནང་ཐེངས་འདིའི་བདུན་ཕྲག་གཅིག་གི་མཛད་འཕྲིན་གྱི་མཐའ་མ་ཁ་སང་གཟའ་ལྷག་པའི་ཉིན་བི་ཝེག་ཨ་ནན་ད་རྒྱལ་སྤྱིའི་ཐེབས་རྩ་ཁང་ནས་ཇི་ལྟར་སྔོན་ནས་གསོལ་འདེབས་ཞུས་པ་བཞིན། རྒྱ་གར་གྱི་གཞུང་ཞབས་ལས་བྱེད་བགྲེས་ཡོལ་ཕེབས་པ་དང་ཤེས་ལྡན་མི་སྣ་དམག་སྤྱི་ཟུར་པ་བཅས་དང་། ད་ནང་བཞིན་བྱམས་མགོན་བཀའ་བསྟན་ཏཱའི་སི་ཏུ་རིན་པོ་ཆེ་སོགས་ཁྱོན་མི་སྣ་ཆེ་ཁག་250་བརྒལ་བ་རྣམས་ལ་རྒྱ་གར་གྱི་སྲོལ་རྒྱུན་ལེགས་བཤད་དེ་དེང་དུས་ཀྱི་སྤྱི་ཚོགས་སུ་འབྲེལ་བ་ག་འདྲ་ཞིག་ཆགས་ཡོད་པ་མ་ཟད། དེས་ཕན་ཐོགས་བྱ་རྒྱུའི་ནུས་པ་ཇི་ཡོད་སྐོར་ལ་བཀའ་སློབ་སྩལ་ཡོད་པ་རེད། སྐབས་དེར་གོང་ས་མཆོག་གིས་གང་ཉིད་མཆོག་ཕྱི་ལོ་1959ལོ་རྒྱ་གར་དུ་ཕེབས་འབྱོར་བྱུང་སྐབས་ཐུགས་ཁྲལ་ཆེ་ཤོས་གཅིག་ནི་སྔར་གྱི་བོད་ཀྱི་ཆོས་རྒྱལ་དང་རྒྱ་གར་གྱི་མཁན་ཆེན་རྣམ་པས་སྐུ་ལས་བསྐྱོན་ཏེ་དཔལ་ནཱ་ལེནྡྲ་ནས་བརྒྱུད་པའི་བོད་ནང་དར་འཕེལ་བྱུང་བའི་ནང་པ་སངས་རྒྱས་པའི་བསྟན་པ་དང་རིག་གནས་ཕྱུག་པོ་ཡོད་པ་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་ཇི་ལྟར་ཐུབ་མིན་དེ་ཡིན། སྟབས་ལེགས་པ་ཞིག་ལ་སྲིད་བློན་ནེ་རུ་མཆོག་དང་མངའ་སྡེ་ཁག་ཅིག་གི་གཟིགས་སྐྱོང་འོག་བོད་ཀྱི་ནཱ་ལེནྡྲ་ཞེས་གྲགས་པའི་བོད་བརྒྱུད་ནང་བསྟན་གྱི་གདན་ས་དང་དགོན་སྡེ་ཁག་གཞི་ཚུགས་ཐུབ་པ་བྱུང་ནས། ད་བར་དུ་བོད་མི་ཚོས་གནའ་རབས་ཀྱི་རིག་གནས་དེ་དག་མི་ཉམས་རྒྱུན་འཛིན་དང་ཉམས་པ་སོར་ཆུད་བྱས་དང་བྱེད་མུས་ཡིན་ཅེས་དང་། བོད་མི་ཚོས་གཅེས་ཉར་བྱས་པའི་རིག་གནས་དེ་དག་སྔོན་བྱོན་རྒྱ་གར་མཁས་ཆེན་རྣམ་པའི་སྐུ་དྲིན་ལས་བྱུང་བ་དང་། ལེགས་བཤད་དེ་དེང་དུས་ཀྱི་སྤྱི་ཚོགས་ནང་དགོས་མཁོ་དང་རིན་ཐང་ཆེན་པོ་ཆགས་ཡོད་པ་མ་ཟད། ཚན་རིག་པ་ཚོས་ཀྱང་ཡིད་སྨོན་སྐྱེ་བཞིན་ཡོད་པ་གསུངས་ཤིང་། དེང་དུས་རྒྱ་གར་གྱི་སྤྱི་ཚོགས་ནས་ཕྱི་དངོས་པོ་ཡར་རྒྱས་ཤ་སྟག་ལ་དམིགས་པ་མ་ཡིན་པར། ལོ་ངོ་སྟོང་ཕྲག་ལྷག་གི་ལོ་རྒྱུས་ཡོད་པའི་སོ་སོའི་གནའ་རབས་ཀྱི་རིག་གནས་དང་འཚེ་བ་མེད་པའི་ལྟ་གྲུབ་དང་སྙིང་རྗེ་བཅས་རིག་གཞུང་བཟང་པོ་དེ་དག་ལ་དོ་སྣང་ཤུགས་ཆེ་ཙམ་གནང་དགོས་པའི་འབོད་སྐུལ་མཛད་འདུག། When I first came to India as a refugee in 1959, my only concern is how to preserve our own sort of this knowledge. Then with help of Pandit Nehru and of course Government of India and also various concerned the state government, eventually we re-establish a major learning center over several centuries. You see, these monastic institution truly a learning center. And sometimes we describe some of these monastic institution we call Nalanda of Tibet. མཛད་རིམ་བསྐྱངས་ཡུལ་Vivekananda International Foundation ཞེས་པ་དེ་ནི་ལྡི་ལི་གསར་པར་རྟེན་གཞི་བྱས་པའི་ཉམས་ཞིབ་བསྟི་གནས་ཁང་ཞིག་ཡིན་པ་དང་། བསྟི་གནས་ཁང་དེ་དང་རྒྱ་གར་གྱི་བདེ་འཇགས་མི་སྣ་དང་། དམག་སྤྱི་ཟུར་པ། གཞུང་ཞབས་མི་སྣ། ཚོང་དོན་ལས་རིགས་པ། ད་ག་ནང་བཞིན་ཉམས་ཞིབ་པ་དང་མཁས་དབང་། ཤེས་ལྡན་མི་སྣ་སོགས་ཟུང་འབྲེལ་གྱི་སྒོ་ནས་ལས་དོན་གནང་གི་ཡོད་པ་རེད་འདུག། ད་རེས་རྒྱལ་ས་ལྡི་ལིར་མཛད་འཕྲིན་ཆ་ཚང་རྒྱ་གར་གྱི་གནའ་བོའི་ལེགས་བྱང་སྐོར་ཡིན་པ་དང་། གོང་ས་མཆོག་གིས་རྒྱ་གར་མང་ཚོགས་ལ་སོ་སོའི་ཕ་མེས་ནས་བརྒྱུད་པའི་རིག་གནས་ཕྱུག་པོ་ཡོད་པ་དེ་གཅེས་འཛིན་བྱེད་དགོས་པའི་བཀའ་སློབ་ཟབ་མོ་སྩལ་བ་དང་། དེའི་དགོངས་བཞེད་གཙོ་བོ་ཇི་ཡིན་མུ་མཐུད་བཀའ་ཟུར་བསྟན་པ་ཚེ་རིང་མཆོག་གིས་འགྲེལ་བརྗོད་གནང་གསལ། རྒྱ་གར་ནས་གནའ་སྔ་མོའི་རིག་གཞུང་འདི་ད་གཙོ་བོ་ནང་པའི་ཆོས་ཆགས་བསྡད་པ་རེད་པ། ནང་པའི་ཆོས་ནང་ནས་རྒྱལ་བ་རིན་པོ་ཆེས་ནང་པའི་ཆོས་འདི་ཁག་གསུམ་ལ་དབྱེ་བ་རེད། ནང་པ་སངས་རྒྱས་ཀྱི་ཆོས། ནང་པའི་ལྟ་གྲུབ། ནང་པའི་ཚན་རིག་བྱས་བྱས། ད་ནང་པ་སངས་རྒྱས་ཆོས་དེ་ནང་པ་ཚོ་ལ་ཡང་ཕན་ཡ་རེད། ད་ནང་པའི་ལྟ་གྲུབ་དང་ནང་པའི་ཚན་རིག་དེ་འཛམ་བུ་གླིང་ནང་ལ་ཡ་འཛམ་བུ་གླིང་མི་མང་ལ་ཡ་ཕན་ཐོགས་བྱེད་ཐུབ་ཡ་གི་ནུས་པ་དང་ད་འདི་འདྲས་ཡ་དེ་ཁྱད་པར་ཡོད་རེད། འདི་ད་ནུས་པ་ཡོད་པའི་འདི་ད་བདག་པོ་འདི་སུ་རེད་ཟེར་ན་རྒྱ་གར་ཆགས་བསྡད་ཡོད་རེད། ཨང་དང་པོ་འདི་ཡ་རྒྱ་གར་ལ་ཡ་བོད་པས་ལོ་སྟོང་ཕྲག་མང་པོ་ད་ཉམས་པ་སླར་གསོ་མི་ཉམས་གོང་འཕེལ་བྱས་པ་འདི་རྒྱ་གར་ལུང་པ་བདག་པོ་ལུང་པ་རྒྱ་གར་ལ་བདག་པོ་འདི་ནས་ད་བརླག་པ་རེད། བྱས་འདི་ང་ཚོས་ཚུར་འཁྱེར་ཡོང་བྱས་ནས་ང་ཚོས་རྩིས་སྤྲོད་བྱེད་ཐུབ་འགྲོ་གི་འདུག། དེ་རྩིས་སྤྲོད་བྱས་པ་དང་ཆབས་ཅིག་ལ་རྒྱ་གར་གཞོན་སྐྱེས་ཚོ་གིས་འདི་གཅིག་གི་དོ་སྣང་བྱས་སློབ་སྦྱོང་བྱས་བྱས་པ་ཙམ་མ་ཟད་ཀྱི་རྒྱ་གར་ནས་འཛམ་བུ་གླིང་ལ་ཡང་ཁྱབ་ཐུབ་བྱུང་འདུག། དེ་ང་ནང་པ་ཆོས་ལུགས་ཚང་མ་ལ་ཁོ་རང་ཁོ་རང་ལ་ཡང་དམིགས་བསལ་གྱི་ཁྱད་ཆོས་ཡོད་རེད། བྱས་ཡིན་ཙང་ནང་པ་ཡག་ཤོས་ངས་ནམ་ཡང་ལབ་ཀྱི་མེད། ནང་པའི་ཆོས་ཚང་མ་དག་པོ་ལབ་ཀྱི་མེད། ངས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ནང་པའི་ཚན་རིག་དང་ནང་པའི་ལྟ་གྲུབ་ཐོག་ནས་འཛམ་བུ་གླིང་ལ་གཞན་དོན་སྒྲུབ་ཐུབ་ཡ་ནུས་པ་ཡོད་རེད། ནུས་པ་ཡོད་པ་འདི་ད་འཛམ་བུ་གླིང་ལ་ཁྱབ་དགོས་འདུག། དེ་ཁྱབ་དགོས་ཡ་ཅིག་ད་རྒྱ་གར་གཞུང་རྒྱ་གར་མི་མང་ནང་ལ་ཡ་དོན་གཉེར་བྱེད་དགོས་འདུག་བྱས་ད་དེ་གཙོ་བོ་འདི་ཡིན། བོད་མིའི་སྒྲིག་འཛུགས་ཕྱི་དྲིལ་ལས་ཁུངས་དང་ཁྱབ་ཁོངས་སུད་སི་སྐུ་ཚབ་དོན་གཅོད་ཁང་གཉིས་ཀྱིས་གོ་སྒྲིག་གནང་བའི་མཉམ་འབྲེལ་རྒྱལ་ཚོགས་སུ་བདུན་ཕྲག་གཅིག་གི་བོད་དོན་ཞུ་གཏུག་ལས་འགུལ་སྤེལ་བའི་སྐབས། སྐུ་ཚབ་རྣམ་པས་མཉམ་འབྲེལ་རྒྱལ་ཚོགས་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོ་མཆོག་དང་མཇལ་འཕྲད་གནང་ཡོད་པ་རེད། མཇལ་འཕྲད་སྐབས་ཚོགས་གཙོ་ཁོང་གིས་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་དུ་འགྲོ་བ་མིའི་ཐོབ་ཐང་གནད་དོན་ཐོག་ལ་ཞུ་གཏུག་ཆེད་བཅར་མཁན་ཚང་མར་ལྷན་ཁང་ནས་དགའ་བསུ་ཞུ་བཞིན་ཡོད་པ་གསུངས་འདུག། སྐུ་ཚབ་ཁོང་རྣམ་པས་བདུན་ཕྲག་གཅིག་གི་རིང་ཇི་ནི་ཝར་རྟེན་གཞི་བྱས་པའི་མཉམ་འབྲེལ་རྒྱལ་ཚོགས་སུ་རྒྱལ་ཁབ་ཁག་གི་གཏན་འཇགས་སྐུ་ཚབ་དང་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཚོགས་གཙོས་དབུས་པའི་ཚོགས་མི་ཁག་ཅིག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཁང་གི་ཆེས་མཐོའི་སྐུ་ཚབ་སོགས་དང་མཇལ་འཕྲད་ཀྱིས། བོད་ནང་འགྲོ་བ་མིའི་ཐོབ་ཐང་སྲུང་སྐྱོབ་གནང་མཁན་ཚོའི་སྟེང་ལ་དྲག་གནོན་དང་། བོད་མིའི་ཆོས་དད་རང་དབང་ལ་རྡོག་རོལ། བཙན་དབང་ཐོག་ནས་གར་སོང་ཆ་མེད་དུ་བཏང་བ་དང་། དེ་ནང་བཞིན་འགྲུལ་སྐྱོད་ལ་བཀག་སྡོམ་དང་ལྟ་སྲུང་བྱས་པ་བཅས། བོད་ནང་གི་འགྲོ་བ་མིའི་ཐོབ་ཐང་གནས་སྟངས་དང་འབྲེལ་བའི་དོན་ཚན་བཞི་གཙོ་འདོན་གྱིས། དེའི་ཐོག་ལ་མཉམ་འབྲེལ་རྒྱལ་ཚོགས་ཀྱི་ཚོགས་མི་ཚོས་དོ་སྣང་སླེབས་ཐབས་དང་། འགྲོ་བ་མིའི་ཐོབ་ཐང་དང་འབྲེལ་བའི་བོད་ནང་གི་དཀའ་ངལ་དེ་དག་སེལ་ཆེད་དུ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲད་ཐབས་སུ་ཞུ་གཏུག་གནང་ཡོད་པ་རེད། ཞུ་གཏུག་ལས་འགུལ་དངོས་སུ་འགོ་འཛུགས་མ་གནང་གོང་། ཐེངས་འདིའི་ཞུ་གཏུག་ལས་འགུལ་ནང་མཉམ་ཞུགས་གནང་མཁན་གཙོ་བོར་བྱས་པའི་བོད་དོན་རྒྱབ་སྐྱོར་བ་དང་ལས་འགུལ་བ་ཁག་ཅིག་ལ་ཞུ་གཏུག་ལས་འགུལ་ཚགས་ཚུད་ཡོང་ཆེད་དུ་འཆར་གཞི་དང་གོ་རིམ་ཐབས་ཇུས་ལྡན་པའི་ཐོག་ནས་ལས་འགུལ་སྤེལ་ཕྱོགས་ཐོག་ལ་སྦྱོང་བརྡར་གནང་འདུག། ཕྱི་དྲིལ་དྲུང་ཆེ་དྭགས་པོ་བསོད་ནམས་ནོར་བུ་ལགས་ཀྱིས་ལས་འགུལ་འདི་བཞིན་བོད་ཀྱི་གནད་དོན་དེ་མཉམ་འབྲེལ་རྒྱལ་ཚོགས་ཀྱིས་གླེང་སློང་བྱ་རྒྱུའི་གྲོས་གཞིའི་ནང་གནས་ཐུབ་རྒྱུའི་ཐད་ལ་གལ་ཆེན་པོ་ཞིག་ཆགས་ཀྱི་ཡོད་པ་གསུངས་འདུག། ད་ནང་བཞིན་དྲིལ་བསྒྲགས་དྲུང་ཆེ་ཤར་གླིང་བསྟན་འཛིན་ཟླ་སྒྲོན་ལགས་ཀྱིས་ཕྱི་དྲིལ་ལས་ཁུངས་ལ་ད་ལྟའི་ཆར་ཞུ་གཏུག་ལས་འགུལ་ཇི་ལྟར་སྤེལ་དགོས་མིན་ཐོག་ལ་ལོ་ལྔའི་རིང་གི་འཆར་གཞི་ངེས་ཅན་ཞིག་གཏན་འབེབས་ཐུབ་པ་བྱུང་ཡོད་པ་མ་ཟད། ལྷག་པར་རྒྱ་ནག་རང་ཉིད་རྒྱལ་ཚོགས་ཀྱི་ཚོགས་མིའི་ཁོངས་སུ་ཡོད་སྟབས། བོད་མིའི་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐོག་འགན་འཁྲི་ཡོད་པ་དེ་གསལ་སྟོན་ཐུབ་པ་བྱུང་ཡོད་ཅེས་གསུངས་ཡོད་པ་རེད། ཟླ་བ་འདིའི་ཚེས་པ་1་ཉིན་ཨ་རིའི་ཨིན་ཌི་ཡ་ན་གཙུག་ལག་སློབ་གྲྭའི་སློབ་དཔོན་སྐུ་ཞབས་ཨེ་ལི་ཡཊ་སྤར་ལིང་ལགས་སྐུ་ཚེ་འཕེན་པ་རྫོགས་པའི་ཡིད་སྐྱོའི་གནས་ཚུལ་ཐོན་པར། བོད་མི་མང་སྤྱི་འཐུས་ཚོགས་གཙོ་མཁན་པོ་བསོད་ནམས་བསྟན་འཕེལ་མཆོག་གིས་དམ་པ་ཁོང་གི་བུ་མོ་ཀོ་ལིན་སྤར་ལིང་ལགས་ལ་ཐུགས་གསོའི་གསུང་འཕྲིན་ཞིག་ཕུལ་ནས། སྐུ་ཞབས་སྤར་ལིང་དམ་པ་ཁོང་བོད་རིག་པའི་མཁས་དབང་གྲགས་ཅན་ཞིག་ཡིན་པ་དང་། བོད་ཀྱི་དངོས་ཡོད་ལོ་རྒྱུས་གཞི་རྩར་བཟུང་ནས། བོད་མིའི་འཐབ་རྩོད་ལ་ཡང་ཞབས་འདེགས་སྒྲུབ་མཁན་ཞིག་ཏུ་ངོས་འཛིན་གནང་ཞིང་། བློ་ཕམ་ཧ་ཅང་ཆེན་པོའི་ཐོག་ནས་མྱ་ངན་གུས་འདུད་ཞུས་འདུག། འདི་མཚམས་ནས་དེ་རིང་གི་གསར་འགྱུར་ལས་རིམ་འདི་ག་མཇུག་སྒྲིལ་ཞུ་གི་ཡིན། ང་ཚོའི་ཉིན་རེའི་གསར་འགྱུར་ཁག་དྲ་ཚིགས་ཁ་བྱང་tibet-online.tv་དང་། ཡུ་ཊུབ་ཀྱི་ནང་དུ་TibetTV་གཉིས་ཀྱི་ཐོག་གཟིགས་རྒྱུ་ཡོད། ད་ག་ནང་བཞིན་གཤམ་ལ་འཁོད་པའི་དྲ་ཚིགས་དེ་ཚོའི་ཐོག་ནས་ཀྱང་ཉིན་རེའི་གསར་འགྱུར་ཁག་གཟིགས་ཐུབ་རེད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་། བོད་ཀྱི་སྨན་རྩིས་ཁང་གི་ཉིན་རེའི་ཚེས་བཅད་ལོ་ཐོ་གཟིགས་རོགས་གནང་། བོད་ཀྱི་བརྙན་འཕྲིན་གཟིགས་མཁན་ཡོངས་ལ་འཚམས་འདྲིའི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་བོད་རྒྱལ་ལོ་2143་གནམ་ལོའི་དཀྱུས་དང་རབ་གནས་མེ་སྦྲུལ་ལོའི་རྒྱ་བ་ཟླ་བ་12་པའི་ཚེས་15་ནས་ཚེས་21་བར་དང་། ཕྱི་ལོ་2017་ཕྱི་ཟླ་2་པའི་ཚེས་10་ནས་ཚེས་16་བར་གྱི་བདུན་ཕྲག་གཅིག་གི་རྩིས་འབྲས་གལ་ཆེ་བ་ཁག་སྙན་སེང་ཞུ་རྒྱུ་ཡིན། ཟླ་བ་སྔ་མ་བོད་ཟླ་11་པའི་ཚེས་1་ནམ་ལངས་ཡོས། དེང་དུས་སྔ་དྲོའི་ཆུ་ཚོད་5་པ་ནས་ཁྱུང་ནག་དང་ཕུག་པའི་རིང་ལུགས་འཛིན་པའི་འབྱུང་རྩིས་ལུགས་ཀྱི་རབ་གནས་མེ་བྱ་ལོ་གསར་དུ་ཤར་བའི་ལོ་འགོ་འཁྲུལ་མེད་ཡིན་པ་མ་ཟད། དེའི་ཉིན་ནས་བཟུང་ལོ་ནག་ཀྱང་རྫོགས་ཟིན་པས། ལོ་ནག་གི་དོགས་པ་དང་རྣམ་རྟོག་སོགས་གང་ཡང་གནང་དགོས་རྒྱུ་མེད་པའི་དགོངས་འཇགས་ཡོང་བ་དང་། ལོ་རྟགས་བྱ་ལ་བ་རྣམས་ཀྱིས་རང་སྐད་ཀྱང་དེའི་ཉིན་ནས་འགོ་འཛུགས་ཟིན་པས། ལོ་དེར་སྐེག་ཟློག་ལ་སོགས་པའི་ཞབས་རིམ་སོགས་རྣམ་དཀར་དགེ་བའི་ལས་ལ་འབད་པར་ཞུ། དེའི་ཉིན་ནས་བཟུང་ཕྲུ་གུ་གསར་དུ་སྐྱེ་བ་རྣམས་ཀྱི་ལོ་རྟགས་མེ་བྱ་ཡིན་པས་ཐུགས་ལ་ངེས་པ་གནང་དགོས། བོད་ཟླ་12་པའི་ཚེས་8་ལ་ཟླ་བ་འདིའི་རང་སྒང་གྲང་མོ་ཆེ་བ་ཤིན་ཏུ་གྲང་བའི་སྒང་གྲང་ངར་སོར་ཆུད། དེང་ནས་གྲང་ངར་དུམ་པར་ཆག་གྲང་དྲོ་སྤོར་ཆོད་ཡོང་། གཞན་ཡང་བདུན་ཕྲག་འདིའི་ནང་བུམ་སྟོང་ལྷོའི་ཕྱོགས་སུ་འཁེལ་གྱི་ཡོད་པས། བུམ་སྟོང་འཁེལ་བའི་ཕྱོགས་ལ་ཞལ་གཟིགས་ནས་གལ་ཆེའི་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། དཔེར་ན་ཆང་སའི་རྟེན་འབྲེལ་བྱེད་སྐབས་མནའ་མ་དང་མ་བུའི་ཞལ་བུམ་སྟོང་འཁེལ་བའི་ཕྱོགས་སུ་བསྟན་མི་རུང་བ་དང་། དེ་བཞིན་དུ་གཡང་འགུགས་སོགས་བུམ་སྟོང་འཁེལ་བའི་ཕྱོགས་ནས་གཡང་འགུགས་བྱ་མི་རུང་བ་ཡིན། དེ་བཞིན་དུ་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དང་པོ་ནང་ནས་ཕྱི་ལ་གཏོང་བའི་སྐབས་བུམ་སྟོང་འཁེལ་བའི་ཕྱོགས་ལ་ཁ་གཏད་དེ་ཕུང་པོ་འཁྱེར་མི་རུང་བ་ཡིན། མདོར་ན་གལ་ཆེན་ལས་དོན་གང་དང་གང་བསྒྲུབས་ཀྱང་བུམ་སྟོང་གནས་པའི་ཕྱོགས་དེར་འཛེམ་དགོས་པ་ཡིན། གལ་སྲིད་ཕྱོགས་དེར་ཁ་གཏད་དེ་གལ་ཆེན་པོའི་ལས་ཀ་སོགས་བྱེད་དགོས་བྱུང་ན། ཕྱོགས་དེར་འཇམ་པའི་དབྱངས་ཀྱི་སྐུའམ་ཡང་ན་ཐང་ག་སོགས་སྣང་བརྙན་གང་རུང་ཞིག་བསྟན་པ་དང་། ཞབས་རིམ་དུ་སྣང་ས་སྣང་བརྒྱད་བཏོན་པ་ཡིན་ན་བུམ་སྟོང་གི་ཉེས་པ་ཡོང་གི་མེད། ཆང་སའི་རྟེན་འབྲེལ་ལ་སོགས་པའི་བྱ་བ་གལ་ཆེན་པོའི་རིགས་གང་དང་གང་ཡིན་ན་ཡང་འགོ་འཛུགས་བྱེད་དགོས་བྱུང་ན། སྤྱིར་བོད་ཟླ་11་པའི་ཚེས་1་ནས་བཟུང་ད་ལོའི་ལོ་དེར་ཁ་ཕྱོགས་ལྟ་ས་བཟང་བའམ་ཡག་ག་ནི་ནུབ་བྱང་ཕྱོགས་སུ་འཁེལ་ཡོད་པས། འདིར་ཞལ་བལྟས་ནས་ལས་དོན་སོགས་འགོ་འཛུགས་གནང་བ་ཡིན་ན་བཟང་བ་ཡོད། གཞན་ཡང་བདུན་ཕྲག་འདིའི་ནང་གི་ཚེས་ཆ་བཟང་བ་ཁག་དང་ངན་པ་ཁག་ཞུ་རྒྱུ་ཡིན། བོད་ཚེས་15་དང་སྤྱི་ཚེས་10་ཉིན་འབྱུང་འཕྲོད་ངན་པའི་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། འོན་ཀྱང་འདིའི་ཉིན་ཐོ་རེངས་རྒྱ་གར་གྱི་ཆུ་ཚོད་4་དང་སྐར་མ་6་ཐོག་ཟླ་བ་གཟའ་འཛིན་ཡོད་པས། རྣམ་དཀར་དགེ་བའི་ལས་ལ་འབད་ན་དགེ་བའི་རྒྱུར་ཁྱད་པར་དཔག་ཏུ་མེད་པ་ཡོད་པས། དེ་ཡང་བྱམས་པ་རྩ་རྒྱུད་ལ་སོགས་པའི་མདོ་རྒྱུད་རྣམས་ལས། དགེ་རྒྱས་ཟླ་རྩིས་བྱེ་བ་བདུན། ཉིན་རྩིས་བྱེ་བ་འབུམ་འགྱུར་ཞེས། རྒྱལ་བའི་མདོ་རྒྱུད་དུ་མར་གསུངས། དེ་ཕྱིར་བློ་གྲོས་ལྡན་རྣམས་ཀུན། བསྐྱེད་རྫོགས་བདག་འཇུག་སྒོམ་བཟླས་དང་། ཕྱག་སྐོར་སྦྱིན་གཏོང་སྲོག་བླུ་སོགས། རྣམ་དཀར་དགེ་བར་འབད་པར་འཚལ། ཅེས་གསུངས་ཡོད་པས། དགེ་སྤྱོད་སྡིག་སྤོང་ལས་ལ་གང་ཐུབ་འབད་བརྩོན་གནང་སྐྱོང་ཡོང་བ་དང་། གཞན་ཡང་འདིའི་ཉིན་ཡར་ངོའི་གསོ་སྦྱོང་འཁེལ་བའི་རབ་བྱུང་འདུལ་བ་འཛིན་པ་རྣམས་ཀྱིས་དགོངས་འཇགས་ཡོང་བ་ཞུ། བོད་ཚེས་16་དང་སྤྱི་ཚེས་11་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ཡིན་ན་ཡང་མཁར་གྱི་ནང་པའི་ཁང་པ་དང་འབྲེལ་བའི་ལས་དོན་སོགས་གང་ཡང་རུང་བ་འགོ་འཛུགས་གནང་རྒྱུ་མེད། བོད་ཚེས་17་དང་སྤྱི་ཚེས་12་ཉིན་འབྱུང་འཕྲོད་བཟང་པོ་ཡོད་པས་གལ་ཆེན་ལས་དོན་རིགས་འགོ་འཛུགས་གནང་ན་བཟང་པོ་ཡོད། ལྷག་པར་དུ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། ཡིན་ན་ཡང་བག་མེད་རྣམས་ཀྱིས་ཆང་ས་དང་འབྲེལ་བའི་བྱེད་སྒོ་ཁག་གནང་རྒྱུ་མེད། བོད་ཚེས་18དང་ཕྱི་ཚེས་13ཉིན་འབྱུང་འཕྲོད་ངན་པའི་གར་བྱོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། ལྷག་པར་དུ་དུར་གྱི་གནམ་སྒོའི་མི་ཤི་རྐྱེན་ཆག་བྱུང་བ་ཡིན་ན་ཕུང་པོ་དུར་ཁྲོད་ལ་འཁྱེར་མི་རུང་། བོད་ཚེས་19དང་ཕྱི་ཚེས་14ཉིན་འབྱུང་འཕྲོད་བཟང་པོ་ཡོད་པའི་གར་བྱོན་ལས་དོན་རིགས་འགོ་འཛུགས་གནང་བ་ཡིན་ན་བཟང་པོ་ཡོད། ལྷག་པར་དུ་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། བོད་ཚེས་20དང་ཕྱི་ཚེས་15ཉིན་འབྱུང་འཕྲོད་ངན་པ་མ་ཟད་སྤྱིའི་གནམ་སྒོ་ཡང་ཁེལ་བས་གར་བྱོན་ལས་དོན་རིགས་འགོ་འཛུགས་གནང་རྒྱུ་མེད། གཞན་ཡང་འདིའི་ཉིན་ཆུ་ཚགས་ཀྱི་ཉི་མས་ཐག་རིང་འགྲིམ་འགྲུལ་བྱེད་རྒྱུ་གཟབ་ནན་གནང་དགོས། བོད་ཚེས་21དང་ཕྱི་ཚེས་16ཉིན་འབྱུང་འཕྲོད་བཟང་བས་ལྷ་གསོལ་དང་རླུང་རྟའི་དར་ལྕོག་འཛུགས་པར་བཟང་བ་ཡོད། ཡིན་ན་ཡང་དབུ་བླ་དང་བསྲེག་རྫས་ཆེ་བའི་ནད་པར་མེ་བཙའ་དང་ཁྲག་རྒྱག་རྒྱུ་གཤག་བཅོས་ཀྱི་རིགས་གནང་རྒྱུ་མེད། གཞན་ཡང་དངུལ་མང་པོ་གཞན་ལ་བུ་ལོན་གཏོང་བ་དང་གཞན་ལ་སྤྲོད་རྒྱུ་སོགས་གནང་རྒྱུ་མེད་པས་འཛེམ་དགོས། འོན་ཀྱང་ཚེས་ཆ་ངན་པ་རྣམས་སུ་ལས་དོན་སོགས་འགོ་འཛུགས་མ་བྱེད་ཀ་མེད་ཆགས་པ་ཡིན་ན། གཟའ་སྐར་འཕྲོད་སྦྱོར་དང་ཚེས་གྲངས་ངན་པ་ཟློག་ཐབས་ཀྱི་གཏོར་བཅོས་དང་ཞབས་རིམ་སོགས་གསུངས་ཡོད་པས། འདི་དག་གནང་བ་ཡིན་ན་གཟའ་སྐར་ཚེས་གྲངས་ངན་པ་ཟློག་ཐུབ་པ་དང་ཉེས་པ་མི་འབྱུང་བ་གསུངས་ཡོད། གཞན་ཡང་བདུན་ཕྲག་འདིའི་ནང་བྱ་བ་གལ་ཆེའི་རིགས་དང་ལས་དོན་སོགས་འགོ་རྩོམ་སྐབས་གོང་གི་ཚེས་གྲངས་རྣམས་ལ་ཐུགས་སྣང་ཡོང་བ་ཞུ། སྤྱིར་བཏང་བོད་ཟླ་12པ་དེ་རེས་གཟའ་པ་སངས་དང་སྤེན་པ་གཉིས་དར་བས་རླུང་རྟའི་དར་ལྕོག་འཛུགས་རྒྱུ་དང་དེ་མ་ཡིན་པའི་ལས་དང་བྱ་བ་གང་ཡང་རུང་བ་འགོ་རྩོམ་པར་བཟང་པོ་ཡོད་ན་ཡང་། བྱེ་བྲག་ཚེས་ཁོངས་སོ་སོའི་ནང་འཕྲོད་སྦྱོར་བཟང་ངན་དང་གང་ཟག་སོ་སོའི་བླ་གཟའ་སྲོག་གཟའ་སོགས་དང་བསྟུན་དགོས་ཀྱི་ཡོད། ཆབས་ཅིག་བདུན་ཕྲག་འདིའི་རྩིས་འབྲས་གཙོ་དོན་ཁག་ཞུས་ཟིན་པ་ཡིན།